བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་སྨན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནང་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་ཞལ་གྲངས་ཁག་ཅིག་གིས་ཟླ་བ་འདིའི་ཚེས་10ནས་བཟུང་ཨ་མི་རི་ཀའི་མངའ་སྡེ་ཝར་ཇི་ནི་ཡའི་རྒྱལ་ས་རི་ཆི་མོན་སོགས་ནང་དཀྱིལ་འཁོར་བཞེངས་གནང་བ་སོགས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་རྣམ་གྲངས་ཤིག་བརྩམས་གནང་བ་རེད། དེ་དང་དུས་མཚུངས་དཔལ་འབྱོར་བསྡུ་རུབ་ཡང་གནང་བཞིན་པ་རེད། གོ་སྐབས་འདི་བཟུང་ནས་ཕྲན་གྱིས་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་རྣམ་པའི་དབུ་ཁྲིད་འགན་འཛིན་དམུ་ས་ཁྲི་སྤྲུལ་རིན་པོ་ཆེ་མཆོག་དེ་རིང་གི་དཔྱད་གླེང་ནང་ལ་ཡང་སི་ཀའིབ་ཐོག་ལ་ཡང་གདན་འདྲེན་ཞུས་ཡོད་པས། རིན་པོ་ཆེ་མཆོག་གིས་ཀྱང་ཞལ་བཞེས་གནང་བར་ཡང་ཐོག་མར་ཕྲན་གྱིས་ཐུགས་རྗེ་ཆེ་ཞུ་གི་ཡིན། རིན་པོ་ཆེ་ཐུགས་རྗེ་གནང་། སྟོབས་རྒྱལ་ལགས་འཚམས་འདྲི་བདེ་ལེགས། རིན་པོ་ཆེ། ད་དེ་རིང་ངས་བཀའ་འདྲི་ཞུ་ཡ་གི་དང་པོ་དེ་འདི་ཡིན། རྣམ་པ་ཚོས་ཉེ་ཆར་ཝར་ཇི་ནི་ཡའི་རྒྱལ་སའི་གི་ནང་ལ་ཡང་ད་ཅིག་གི་དཀྱིལ་འཁོར་བཞེངས་ཡ་གི་མཛད་འཕྲིན་རྒྱ་ཆེན་པོ་ཞེ་པོ་ཅིག་བརྩམས་གནང་ཤག་དེའི་སྐོར་ལ་ཡང་ད་ས་གནས་ཀྱི་ཚགས་པར་ནང་ལ་ཐོན་འདུག་ལ། རྩ་བའི་ཅིག་ད་ད་ལྟ་དེའི་གི་མཛད་འཆར་དེ་གའི་གི་སྐུ་དོན་གཙོ་བོ་ཟེར་ན་འདྲ། དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ན་ཟེར། རིན་པོ་ཆེ་ང་གསན་མཁན་རྣམ་པ་ཚོ་ལ་འགྲེལ་བཤད་ཞིག་སྐྱོན་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ང་ཚོ་འཁྲབ་སྟོན་དེ་ལོ་ལྟར་རེ་བཞིན་དུ་ཕེབས་བསྡད་ཀྱི་ཡོད་རེད། ད་ཐོག་མར་ཕེབས་པའི་སྐབས་སུ་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་ཞུས་ནས་དུ་ཕེབས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ནམ་རྒྱུན་ག་པར་ཕེབས་པ་ཡིན་ན་གང་ཅི་ཅིག་ཡིན་ཡང་དེ་རེད་ལ། མི་ལ་འགྲེལ་བཤད་ཞུ་ཡ་དེ་དམིགས་ཡུལ་དོན་ཚན་གཙོ་བོ་རེད། དོན་ཚན་གསུམ་སྒང་དུ་འགྲེལ་བཤད་ཞུ་གི་ཡོད། ཨ་ནི་དོན་ཚན་དང་པོ་དེ་གཅིག་ད་ཁོ་འགྲོ་བ་མི་ཞིག་དང་ནང་པ་ཞིག་ཡིན་པའི་ཆ་ནས་ཁོ་འཛམ་གླིང་ཞི་བདེ་ཡོང་ཐབས་དང་། ཨ་ནི་ཆོས་ལུགས་མཐུན་སྒྲིལ་ཆེད་དུ་ད་འདུག་སེ་ཕེབས་བཞིན་པ་དེ་འདྲ་ཞིག་རེད། ཨ་ནི་གཉིས་པ་དེ་ད་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ད་ཅིག་རིག་གཞུང་དང་འབྲེལ་བའི་ད་ཅིག་ག་རེ་ཞུ་དགོས་རེད། ནང་ཆོས་ལས་འདས་པའི་འགྲོ་བ་མིའི་བཟང་སྤྱོད་ཟེར་ཡ་མི་འདུག་དེ་ཚོའི་སྐོར་ལ་ད་ཅིག་ཕྱག་དཔེ་ཟེར་ཡ་མི་འདུག་གང་ཅིའི་སྐད་ཆ་བཤད་ཡ་དང་འདུག་སེ་བྱས་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དོན་ཚན་གསུམ་པ་དེ་ལ་ད་དཀྱིལ་འཁོར་འདུལ་ཆོག་དཀྱིལ་འཁོར་ད་འདུ་བཞེངས་ཡ་ལ་སོགས་པའི་ཐོག་ནས་ད་ཅིག་མི་ཚོས་ཞལ་འདེབས་དང་དེ་འདྲའི་ཕུལ་བསྡད་ཡ་དེ་གི་དེ། ཨ་ནི་ཅིག་ད་གྲྭ་ཚང་གི་ད་སློབ་གཉེར་གནང་བཞིན་གྱི་དེ་ཚོའི་ད་ཅིག་འཚོ་བའི་མཐུན་འགྱུར་དང་ཡང་ཅིག་སློབ་སྦྱོང་གི་མཐུན་འགྱུར་དང་ཡང་འོ་དེ་འདྲའི་བྱེད་བཞིན། ད་བསྡུས་བསྡུས་ཞུས་ན་དོན་ཚན་ཁག་གསུམ་དེ་འདྲ་ཅིག་ཡིན་ལགས། ལགས་སོ། རིན་པོ་ཆེ། ད་ལྟ་འདི་ད་ཝར་ཇི་ནི་ཡའི་རྒྱལ་ས་ནང་ལ་ཡང་ད་མཛད་འཆར་དེ་གི་གྲུབ་པའི་སྐབས་རྗེས་ལ་ཡང་ད་རྣམ་པ་ཚོས་ཀྱིས་ད་བཞེངས་གནང་བའི་དཀྱིལ་འཁོར་དེ་མཐའ་མའི་དུས་སུ་ད་ག་ཚོད་རེད། ས་གནས་ཀྱི་རྒྱུག་ཆུ་ནང་ལ་ཡང་འདུག་སེ་བྱས་ཀླུ་མཆོད་ཕུལ་གྱི་ཡོད་པ་རེད། དེའི་ཐད་ལ་ཡང་ད་ས་གནས་མི་ཚོས་ཀྱིས་ད་ཅིག་ཐོག་མར་ཨ་ལས་དཀྱིལ་འཁོར་དེ་ཞེ་པོ་ཅིག་གི་ད་གཟི་བརྗིད་ལྡན་པ་ཅིག་བཞེངས་ཐུབ་པ་རྗེས་ལ་ཡང་མཐའ་མ་དེ་ད་ས་གནས་ཀྱི་ཆུའི་ནང་ལ་ཡང་མར་ཅིག་ཀླུ་མཆོད་ཕུལ་བའི་སྐབས་ལ་ཡང་ད་དེའི་གི་རྒྱབ་ལོགས་ལ་ཡང་གནད་འགག་དང་ཅིག་རྒྱུ་མཚན་དང་ག་ཚོད་མཚོན་དོན་རེ་ག་རེ་ཡིན་པའི་ཐོག་ལ་མི་ཚོས་ཤེས་འདོད་ད་ཕལ་ཆེར་ཡོད་ཀྱི་རེད། རིན་པོ་ཆེ་དེ་རྣམ་པ་ཚོས་དེ་ཡང་འགྲེལ་བཤད་ག་འདྲས་སྐྱོན་གནང་གི་ཡོད་ན། ལགས་སོ་ལགས་སོ། ད་དེ་ད་ག་རེད། དཔེར་ན་ད་རེས་ང་ཚོ་ཉེ་ཆར་ཇེམ་སི་རི་ཝར་ཟེར་ནས་ཁོ་རང་ཚོ་ཝར་ཇི་ནི་ཡ་གི་མངའ་སྡེ་ནང་ལ་ཡོད་མཁན་གྱི་ཆུ་ནང་དུ་ཀླུ་མཆོད་གནང་བ་རེད། ད་ནམ་རྒྱུན་ནས་ཁོ་ཀླུ་མཆོད་དུ་གནང་དུས་ད་ང་རང་ཚོ་སྤྱིར་བཏང་ཆོ་ག་གཞིར་བཟུང་གི་ཅིག་ནམ་རྒྱུན་ད་ག་རེ་ཞུ་དགོས་རེད། ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་བྱེད་མཁན་དང་ཡང་ཅིག་རྒྱ་མི་རིགས་དང་དེ་འདྲས་ཡོད་ས་ལ་ཁོ་ད་ཆོ་ག་ནས་བཤད་པ་གཞིར་བཟུང་གི་ག་རེ་ཞུ་དགོས་རེད། ད་ང་ཚོ་ཅིག་དཀྱིལ་འཁོར་ད་དང་པོ་དཀྱིལ་འཁོར་ཡར་བཞེངས་ཀྱི་རེད་བ་ལ། ཆུ་ཚོད་25ནས་28། 30 སོ་གྲངས་བར་དུ་དཀྱིལ་འཁོར་དེ་བཞེངས་བཞེངས་གྲུབ་པ་དང་ནི་ཅིག་ང་ཚོས་ད་རབ་གནས་ཞུ་ན་མི་འདུག་གང་ཅི་ཡེ་ཤེས་པ་སྤྱན་དྲངས་དཀྱིལ་འཁོར་ལ་ཅིག་ད་དངོས་སུ་ལྷ་བཞུགས་པའི་ད་ག་རེ་ཞུ་རེད། ཆོ་ག་ཚོ་བཏང་དེ་ནས་ཆ་ཚང་གྲུབ་ཚར་ནས་ད་དཀྱིལ་འཁོར་བསྡུ་མཆོད་བྱས་ནས་ཁོ་ཀླུ་མཆོད་ཀླུ་ལ་མཆོད་པ་ཕུལ་བའི་སྐབས་སུ་ད་ཅིག་ཀླུ་དེ་ཚོ་ཡང་ཅིག་ད་ག་རེ་ཞུ་དགོས་རེད། ད་ཐབས་དང་ཤེས་རབ་ཡང་མིན་ན་བྱམས་སྙིང་རྗེ་དང་ཨ་ནི་ཅིག་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟུང་དུ་འབྲེལ་བའི་དེ་འདྲས་ཀྱི་ད་དཀྱིལ་འཁོར་དེ་བཞེངས་ཚར་ནས་ལེགས་པར་གྲུབ་ནས་ད་ཅིག་བསྡུ་མཆོད་ཚར་ནས་ཁོ་དུ་ཀླུ་ལ་མར་དུ་མཆོད་པ་ཕུལ་ཡ་དེ་ལ་བརྟེན་ནས་ཅིག་ད་འཛམ་བུ་གླིང་སྤྱིའི་ཨ་ནི་ཅིག་ཡུལ་ལྷ་གཞི་བདག་དང་ལྷག་པར་དུ་ཨ་ནི་ཅིག་ལུང་པ་དེའི་ཁོངས་སུ་གཏོགས་པའི་ད་ཅིག་ལྷ་ཀླུ་དང་དེ་ཚོ་ཅིག་ཡིད་དགའ་ནས་ཨ་ནི་དེའི་རྐྱེན་བྱས་ནས་ཅིག་ཆར་ཆུ་དུས་སུ་བབས་པ་དང་ཨ་ནི་ཅིག་ད་དེང་སང་གི་ད་ཉེ་བའི་ཆར་གྱི་ད་ཅིག་འབྱུང་བའི་གནོད་པ་མང་པོ་ཡོང་བསྡད་ཀྱི་ད་ཅིག་ས་ཡོམ་དང་དེ་ཚོ་ལ་སོགས་པ་མི་ཡོང་བ་འོ་དེ་འདྲས་ཀྱི་ད་ཅིག་སྨོན་ལམ་དང་འབྲེལ་ནས་འགྲེལ་བཤད་ཞུས་བསྡད་ཀྱི་ཡོད་རེད། ད་ཡང་སྤྱིར་བཏང་གི་ག་རེ་ཞུ་དགོས་རེད། ད་ནུབ་ཕྱོགས་པའི་མི་གཙོ་བོ་དེ་འདྲ་ད་ཅིག་ཁོ་རང་ཚོའི་དོ་སྣང་རང་མ་གཏོགས་ཅིག་ནང་ཆོས་ཀྱི་ཐོག་ནས་ཞེ་པོ་དེ་འདྲས་གས་མ་གསུང་གི། དེ་འདྲས་ཡིན་ན་ཡང་ཅིག་ང་ཚོས་འོ་དེ་ལ་ཡ་ཅིག་དཀྱིལ་འཁོར་བསྡུ་ཆོག་དེ་སྤྱིར་བཏང་ནས་ཁོ་དང་པོ་དཀྱིལ་འཁོར་དེ་ད་སྙིང་རྗེ་པོ་ཞེ་པོ་ཅིག་ཐབས་དང་ཤེས་རབ་མཚོན་པ་ཙམ་མ་ཡིན་པར་མིག་གི་མཐོང་ཕྱོགས་ཁོ་རང་ལ་ཅིག་གི་རི་མོ་འདྲ་མིན་སྣ་ཚོགས་ཚོན་མདོག་འདྲ་མིན་སྣ་ཚོགས་དེ་འདྲས་ཅིག་ཡིད་དུ་འོང་བ་ད་ཅིག་ལྟ་ན་སྡུག་པ་ཞུ་དགོས་མ་རེད་པ། དེ་འདྲས་ཞེ་པོ་ཅིག་ཡོད་རེད་པ། ད་དེ་ཞེ་པོ་ཅིག་དགེ་འདུན་པ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་པ། ཉི་མ་གཅིག་ལ་ད་ཆུ་ཚོད་8དང་དེ་འདྲ་བྱས་བང་བསྒྲིགས་ནས་བཞེངས། ད་བཞེངས་ཚར་བ་དང་ང་ཚོས་དེ་ལམ་སང་དཀྱིལ་འཁོར་བསྡུ་ཆོག་བྱས་ནས་མར་བསྡུས་བཞག་དུས་ཁོ་ཚོ་མང་པོ་གཅིག་གིས་ད་དེ་དཔེ་སྙིང་རྗེ་པོ་ཞེ་པོ་ཅིག་འདུག་ཨ་ནི་ང་ཚོ་མཐོང་སྣང་ལ་ཡ་དེ་དཔེ་ ག་རེ་ཞུ་དགོས་རེད། ད་ཅིག་མཛེས་པོ་ཞེ་པོ་ཅིག་ཡང་ནས་ཡང་དུ་ལྟ་སྙིང་བྲོ་བ་ཞིག་འདུག་ཨ་ནི་འདི་བཞེངས་ཚར་བ་དང་ཆུ་ཚོད་ལམ་སང་བསྡུས་བཞག་དུས་ང་ཚོ་སེམས་པ་ཁྱོན་ནས་སྐྱིད་པོ་མི་འདུག་དེ་ཅིག་མ་བདེ་བ་ཅིག་ཡོང་གི་འདུག་ཅེས། ད་འདི་ཁོང་ཚོ་ནུབ་ཕྱོགས་པ་ཚོས་དྲི་བ་བཏང་ཡས་ཤུགས་ཆེ་ཤོས་ཅིག་འདི་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་འདི་ཁ་ལ་འོང་ལ། ད་ང་ཚོས་འདི་ཁ་ཐུག་ལ་བྱས་ཙང་ང་ཚོ་འདི་འདྲའི་གི་ཚོར་སྣང་འདི་དཔེ་ཆུ་ཚོད་ལ་ད་ཅིག་སྤྲད་ཟེར་ན་མི་འདུག་གང་ཅི་འདི་འདྲ་དུ་ཡོང་དགོས་ཀྱི་ཡོད་རེད། འདི་ཚོར་སྣང་འདི་ག་རེ་ཟེར་ན་ད་ཅིག་གང་ཅི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བཞག་པ་ཟེར་ན་མི་འདུག་ད་ཅིག་ད་ལྟ་ཡོད་ལ་ད་ལྟ་མེད་པའི་མི་རྟག་པའི་གནས་སྟངས་ཟེར་ན་མི་འདུག་འདི་འདྲའི་ཅིག་ཚོར་སྣང་ཅིག་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་ཅིག་སྤྱིར་བཏང་མི་སོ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 ་ལ་ཅིག་རིན་ཐང་དང་རྩ་ཆེན་པོ་བརྩི་དགོས་རེད་དེ། ཡིན་ན་ཡང་ཅིག་སོ་སོ་ཞེ་པོ་ཅིག་ད་ཅིག་ཐེར་ཟུག་པ་འཛིན། ད་ཆོས་སྐད་ཐོག་ནས་ཞུ་རོགས། ད་དབྱིན་ཇི་ཁོ་རང་ཚོས་ཅིག་ཨེ་ཊེཆ་ཟེར་གྱི་འདུག་ཞེ་པོ་ཅིག་སོ་སོ་སོ་ཅིག་གལ་ཆེན་པོ་དང་རྟག་པ་བརྟན་པོ་ཞེ་པོ་ཅིག་ནོར་འཁྲུལ་མང་པོ་ཅིག་ཤོར་གྱི་ཡོད་ཙང་། དེ་ཚོ་ཅིག་སྙིང་པོ་མེད་པ་ཟེར་ན་མི་འདུག་གང་ཅི་ཚད་ལས་བརྒལ་བའི་ད་སོ་སོ་གི་འདོད་པ་ཆེན་པོ་བྱེད་འདི་ལ་ཕར་ཅིག་ད་ཆོ་མེད་པ་འདྲ་བོ་ཅིག་བསྟན་ཡག་གི་ཆེད་དུ། ཨ་ནི་མི་རྟག་པའི་མཚོན་དོན་གང་ཅི་བསྡུས་ནས་ཞུས་ན་འོ་དེ་འདྲའི་མཚོན་ཡག་གི་ཆེད་དུ་རེད་ཟེར་ནས་ང་ཚོ་འགྲེལ་བཤད་འདི་འདྲ་ཞུ་དུས་འདི་ཁོང་ཚོ་དགའ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ལགས་ལགས་སོ། ད་ལྟ་སྐབས་སུ་བབས་པའི་བར་ན་རྣམ་པ་ཚོ་ཉེ་ཆར་ཝར་ཇི་ནི་ཡ་གི་ཁ་སང་ནང་ལ་བཞེངས་གྲུབ་པའི་གི་ག་ཟེར་རེད། ད་དཀྱིལ་འཁོར་དེ་མཐའ་མའི་དུས་སུ་རིན་པོ་ཆེ་གིས་གཙོ་བོ་བྱས་པའི་ད་ལྟ་ས་གནས་ཀྱི་ཇེམ་སི་ཁྱུག་ཆུ་ནང་ལ་མར་ད་ཀླུ་མཆོད་ཕུལ་བ་གི་སྐབས་ལ་ཡ། ད་ཅིག་ཡང་མི་ཚོས་ཁ་ཤས་གསུངས་པ་ལ་ཡ། ད་དཀྱིལ་འཁོར་བཞེངས་མཁན་གྱི་རང་གི་ཡིན་གཅིག་མིན་གཅིག་ཡང་ཅིག་གི་དཀྱིལ་འཁོར་དེ་མཐའ་མའི་དུས་སུ་བ་ཀླུ་མཆོད་ལ་ཕུལ་དགོས་ཡིན་ན་ཟེར། དེ་འདྲའི་ཐོག་ལ་ཡང་ཅིག་གི་ད་མ་ཤེས་མཁན་ཚོ་གི་བ་དེ་ཤེས་འདོད་ཀྱི་བློ་ཅིག་ཡོད་ཀྱི་རེད། དེ་འདྲའི་སྐབས་ལ་ཡང་རིན་པོ་ཆེ་གི་འགྲེལ་བཤད་ག་འདྲ་གསུང་གི་ཡིན་ན། ལགས་སོ་ལགས་སོ། ད་སྤྱིར་བཏང་ནམ་རྒྱུན་ང་ཚོ་གནང་བསྡད་དེ་གནང་ཕྱོགས་གང་ག་དེ་འདྲ་རེད། དཀྱིལ་འཁོར་བཞེངས་མཁན་ཚོ་རང་གིས་འདུག་སེ་ཕར་ཀླུ་མཆོད་ཕུལ་བསྡད་ཀྱི་ཡོད་རེད། ཁོ་ག་རེ་ཟེར་ན་ད་ཅིག་གི་ཆོ་ག་མགོ་ནས་བྱས་ནས་མ་ཚར་བར་དུ་ཆ་ཚང་ཅིག་ཨ་ནི་ཅིག་མི་གཅིག་གིས་མ་གནང་པ་ཡིན་ན་ཁོ་བང་འགྲིག་པོ་ཨ་ནི་ཅིག་གི་དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་ཡོད་དུས་ནམ་རྒྱུན་ང་ཚོ་རྟག་པར་ཆོས་དཀྱིལ་འཁོར་བཞེངས་མཁན་རང་གིས་ཨ་ནི་དཀྱིལ་འཁོར་བསྡུ་ཆོག་ཡོད་དེ་ག་རང་གིས་གནང་། ཀླུ་མཆོད་ཡོད་དེ་ག་རང་གིས་འདུག་སེ་གནང་བསྡད་ཀྱི་ཡོད་རེད། ལན་དེ་འདྲས་ཕུལ་ཡ་ཡིན་ལགས། ལགས་ལགས་སོ། ད་ལྟ་སྐབས་སུ་བབས་ལ་ཡ་རྣམ་པ་ཚོ་བློ་གསལ་གླིང་གི་སྐུ་ཞབས་རྣམ་པ་ཚོ་དེ་དྲུག་ཅིག་དེ་རིན་པོ་ཆེ་གི་ད་དབུ་བཞུགས་འོག་ལ་འདུག་ཕེབས་བཞིན་པ་རེད། ད་དེ་མ་ཡིན་པའི་ད་སྤྱིར་བཏང་ང་ཚོ་གི་ད་སེ་འབྲས་དགའ་གསུམ་གྱི་ཨ་ནི་ད་སྐུ་ཞབས་པ་ན་ད་གྲངས་ཀ་ལ་ཆ་བཞག་པ་ནི་ཅིག་འདྲ་མ་འདྲ་ད་ཡང་ཅིག་ལོ་འདྲ་མ་འདྲ་ནང་ལ་འདུག་ཟེར་བྱས་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁུལ་ནང་ལ་ཡ་འདུག་ཟེར་བྱས་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་རྣམ་པ་ཚོས་གི་ད་ཅིག་གི་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ཨ་མི་རི་ཀའི་མི་མང་གི་མདུན་ལ་ཡ་ད་ཅིག་གི་དྲན་རྟེན་སྤྱན་འབུལ་ཞུ་ཡ་ཟེར་ན་འདྲ་འགྲེམས་སྟོན་ཞུ་ཡ་དེ་བ་ན་ད་ཅིག་གཙོ་བོ་ཅིག་རྡུལ་ཚོན་གྱི་ད་རྒྱུ་ལས་གྲུབ་པའི་བ་ན་དཀྱིལ་འཁོར་བཞེངས་གནང་ཡ་རབ་དེ་འདྲ་གནང་གི་ཡོད་རེད། དེ་མ་ཡིན་པའི་རིན་པོ་ཆེ་ཡང་ཅིག་ད་ཅིག་གི་ད་མི་མང་མདུན་ལ་ཡ་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ང་སེ་འབྲས་དགའ་གསུམ་གྱི་ཟེར་ད་གང་ཚོ་ད་བ་ན་གྲུབ་མཐའ་ཁག་ཚང་མའི་གི་ངོས་ནས་ད་མི་མང་མདུན་ལ་ཡ་ད་ཅིག་དེ་མ་ཡིན་པའི་ད་ཅིག་ག་ཚོད་རེད། ད་གར་འཆམ་ལ་སོགས་པ་གཞན་དག་ག་རེ་ག་རེ་འགྲེམས་སྟོན་གནང་གི་ཡོད་ན། ལགས་སོ། ད་དེ་མ་ཡིན་པ་དཔེར་ན་ད་ང་ཚོ་གྲྭ་ཚང་གི་ཆོས་ཚོགས་ནས་འདུག་སེ་ལོ་ལྟར་རེ་བཞིན་ཕེབས་ཏེ་འདི་དང་འབྲེལ་བ་ཡོད་པ་དཔེར་ན་ཨེ་མོ་རི་ཡིན་ན་རེད། ཊེག་སི་སི་ལ་ཡོད་པའི་ང་ཚོ་ཆོས་ཚོགས་ཀྱི་ཐོག་ནས་ད་ཅིག་ག་རེ་ཞུ་དགོས་རེད། ཕ་གི་ད་དཔེར་ན་གདན་ས་གྲྭ་ཚང་བློ་གསལ་གླིང་ཆ་བཞག་ན་མོན་གྷོ་ཊི་ལ་ད་ལྟ་ཅིག་ང་ཚོས་ཚན་རིག་དང་ཨ་ནི་སྒོམ་སྒྲུབ་དང་འབྲེལ་བའི་ད་ཅིག་འཛིན་གྲྭ་ཚོགས་ས་ཚོགས་ཁང་དེ་འདྲ་གསར་པ་བཞེངས་དང་བཞེངས་བཞིན་པ་རེད། དེ་ཚོའི་ཐོག་ལ་ཡང་ཅིག་འགྲེམས་སྟོན་གྱི་པར་རིས་དང་འབྲེལ་བའི་ད་ཤོག་གུ་དེ་འདྲའི་འདུག་སེ་འགྲེམས་སྟོན་བྱེད་བཞིན་གང་ཅི་བྲོ་ཤོར་ཞུ་གི་འདུག་པ། དེ་འདྲའི་ཅིག་འགྲེམས་སྟོན་བྱས་ཡ་དང་ཡང་ཅིག་གནས་བརྟན་བགྲེས་སོང་ཚོ་ལ་ད་ལོ་གཉིས་སྔོན་ནས་དམིགས་བསལ་གྱི་ད་སྨན་ཡོན་ཕུལ་ཡ་དང་། དེ་ཚོའི་ཐོག་ལ་ཡང་པར་རིས་དང་འབྲེལ་བའི་ཤོག་གུ་འགྲེམས་སྟོན་དེ་འདྲའི་ཕུལ་ཡ་ཅིག་ད་བྱས་བསྡད་ཀྱི་ཡོད་རེད། དེ་ནས་དེ་ཙམ་མ་ཡིན་པ་ད་ང་ཚོ་ཨེ་མོ་རི་ཆོས་ཚོགས་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཅིག་བོད་ཀྱི་ག་རེ་ཞུ་དགོས་རེད། གནད་དོན་རེད། ཨ་ནི་ད་ཅིག་ཚན་རིག་དང་ད་གང་ཅི་ནང་པའི་ཚན་རིག་དང་ནུབ་ཕྱོགས་ཚན་རིག་བར་དུ་ལ་ཡ་ཁོ་འཛིན་གྲྭ་ཚོགས་ཡ་དང་ད་ཅིག་ཨེ་མོ་རི་གི་སློབ་ཚན་ནང་ལོགས་ལ་ཡ་ང་ཚོས་དེ་འདྲའི་གི་ཅིག་ད་ནང་ཆོས་ལས་འདས་པའི་ད་ཅིག་འགྲོ་བ་མིའི་རང་བཞིན་གྱི་བྱམས་བརྩེ་དེ་འདྲའི་ཡ་ད་ག་རེ་ཞུ་དགོས་རེད། བརྗོད་གཞི་སློབ་སྦྱོང་བྱེད་ས་ཁོ་རང་སློབ་ཚན་ནང་ལོགས་ལ་ཡ་སབ་ཇེཀ་དེ་འདྲ་བཞག་ཡ་དེ་འདྲའི་གི་ཅིག་ད་འཆར་གཞི་གནང་གི་ཡོད་རེད། ད་དགེ་འདུན་པ་རང་གི་ཐོག་ནས་ཕེབས་ཏེ་ད་ལྟ་ཁྱེད་རང་གསུངས་པ་གོང་དུ་ད་འདི་གའི་དེ་གཙོ་བོ་རེད། ད་འདི་མ་ཡིན་པ་ཅིག་ད་ང་ཚོ་གཏམ་བཤད་ད་ཅིག་བཀའ་མོལ་འདུག་སེ་མ་གསུང་བཤད་མི་མང་ཅིག་ལ་ཡ་ལེག་ཅར་འདི་འདྲ་མང་པོ་ཅིག་ཡོད་རེད། འདི་ང་ཚོ་དང་པོ་ནས་བརྗོད་གཞི་10ཅིག་ཁོང་ཚོར་ཕར་འདུག་སེ་སྤྲད་བཞག་གི་ཡོད་རེད། ཅིག་བོད་དོན་དང་འབྲེལ་བའི་སྐོར་ལ་ཡིན་ན་རེད། ཨ་ནི་ཡང་ཅིག་འགྲོ་བ་མིའི་བཟང་སྤྱོད་སྐོར་ལ་ཡིན་པ་ཡིན་ན་རེད། ཡང་སྒོམ་རྒྱག་སྟངས་ཐོག་ལ་ཡིན་པ་ཡིན་ན་རེད། ཡང་མིན་ན་དཀྱིལ་འཁོར་འགྲེལ་བཤད་ཐོག་འདི་ཚོ་ང་ཚོ་ད་འགྲོ་ས་མང་ཆེ་ནས་ཅིག་མཐོ་རིམ་སློབ་གྲྭ་ཁག་དང་ཨ་ནི་ཡེ་ཤུ་གི་ཚོགས་ཁང་ཆེན་པོ་དེ་འདྲ་དང་། ད་ཅིག་འགྲེམས་སྟོན་ཁང་ཆེན་པོ་དེ་འདྲ་ཆགས་དང་ཨ་ནི་ཁོ་རང་ཚོས་ཅིག་ད་ཅིག་ཚོགས་གཙོ་དང་པི་རིན་སི་པལ་ཞུ་གི་རེད་པ། དེ་ཚོ་དང་དེ་ཚོས་ཅིག་མང་མོས་གནང་བྱས་ནས་བརྗོད་གཞི་བདམས་ཏེ་ད་དེ་འདྲའི་ཐོག་ལ་ང་ཚོས་ག་བ་ག་ས་ནས་སྐད་ཆ་བཤད་མང་པོ་ཞིག་བྱུང་འདུག་ད་འདིའི་ཐོག་ལ་ང་འདི་ཞུ་སྙིང་བྲོ་སོང་། ད་ང་རང་ཚོ་ནམ་རྒྱུན་ཅིག་རྒྱ་གར་ནང་ལོགས་ཡིན་ན་རེད། མང་པོ་ཅིག་གིས་ད་དེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཕར་ཕེབས་པའི་སྐབས་ལ་ད་ཅིག་མང་ཆེ་གི་བོད་ཀྱི་གནས་སྟངས་ད་གནས་དུས་ཟེར་ན་མི་འདུག་བོད་དོན་སྐོར་དང་གྲྭ་པའི་སྐོར་དེ་ཅིག་ང་ཚོ་ཤེས་ཤག་ཤག་ཡོངས་གྲགས་ཡིན་ཤག་ཤག་འདྲ་བོ་ཅིག་གནང་བསྡད་ཡོད་རེད་བ་ལ། ལགས། ང་ཚོ་དེ་འདྲ་དངོས་སུ་སློབ་གྲྭ་ཁག་དང་དེ་འདྲ་ལ་བཅར་བའི་སྐབས་ལ་དེ་འདྲ་རྩ་བ་ཉིད་ནས་རེད་མི་འདུག་མང་པོ་ཅིག་གིས་ དཔེར་ན་མི་10་རེ་ཞིག་ཐུག་པ་ཡིན་ན་འདི་ནང་ལ་བོད་དོན་སྐོར་བཤད་མཁན་གཅིག་ཙམ་ཅིག་རེད་ཤག་དཔེ་དཀོན་པོ་རེད་ཤག་སློབ་གྲྭ་ཁག་དེ་འདྲ་ལ་འགྲོ་དུས་ད་ཅིག་སློབ་མ་ལོ་ཆུང་ཆུང་དེ་འདྲ་མང་པོ་ཞིག་དེ་འདྲ་ཡིན་དུས་ཅིག་ང་ཚོའི་དཀྱིལ་འཁོར་ཡིན་ན་རེད། ང་ཚོའི་དུག་ལོག་གོན་སྟངས་ཡིན་བྱས་ནས་འདི་ག་རེ་རེད། འདི་སུས་ཀྱིས་བྱེད་ཀྱི་ཡོད་རེད། འདི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་དུས་རང་བཞིན་གྱིས་ཅིག་བོད་དོན་གྱི་ཐོག་ལ་ཅིག་ཞེ་པོ་ཅིག་ཁྱབ་བསྒྲགས་དང་གསལ་བསྒྲགས་འགྲོ་བསྡད་དེ་འདྲ་གནས་ཚུལ་ཅིག་ཡོང་གི་འདུག་རྟག་པར་ཡོང་གི་འདུག་ལགས་ལགས་སོ་རིན་པོ་ཆེ། ད་རིན་པོ་ཆེ་རྣམ་པ་ཚོས་ད་ལྟ་ཨ་རིའི་རྒྱལ་ས་ཁུལ་གྱི་ད་མཛད་འཆར་དེ་གའི་གྲུབ་ནས་ད་དེའི་རྗེས་ལ་ཡང་ད་ཅིག་ཡང་ཅིག་ཨ་མི་རི་ཀའི་ད་མངའ་སྡེ་ཟེར་ན་འདྲ་ས་ཁུལ་གཞན་དག་ལ་ཕར་ཞལ་བསྒྱུར་ཡ་གི་འཆར་གཞི་ག་རེ་ཡིན་ན། ལགས་སོ། ང་ཚོ་སྤྱིར་བཏང་ད་ཨ་མི་རི་ཀ་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་ལོ་གཅིག་གི་རིང་ལ་ང་ཚོ་ད་ཅིག་ཏུ་རིག་གཞུང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་འབྲེལ་བའི་སྐོར་སྐྱོད་ཕེབས་མཁན་ཁག་གཉིས་ཡོད་རེད་བ་ལ། མི་10་བྱས་པ་ཅིག་དང་མི་6་བྱས་པ་ཅིག་དེ་འདྲ་ཡིན་དུས་ང་ཚོ་ཕལ་ཆེར་མངའ་སྡེ་40་ཟ་མ་ཟིན་པ་ཅིག་དེ་འདྲའི་ནང་ལ་ད་ལོ་ལྟར་རེ་བཞིན་དུ་ཕེབས་བསྡད་ཀྱི་ཡོད་རེད། ད་རེས་དེ་འདྲ་བྱས་ན་ང་ཚོའི་ཚོགས་པ་གཉིས་ཀ་གི་ཐོག་ནས་ད་ཅིག་ཨ་རིའི་ཁུལ་ད་ཅིག་ཕལ་ཆེར་སྤྱི་ཟླ་2་པ་ནས་བྱས་ནས་ཕྱི་ཟླ་12་བར་དུ་ད་ག་བ་ག་ས་ལ་ཀ་ལི་ཧྥོར་ནི་ཡ་ནས་བྱས་ནིའུ་ཡོག་ནས་བྱས་ད་མེག་སི་ཀོ་ནིའུ་མེག་སི་ཀོ་ཊེག་སེས་ད་དེ་ནས་བོ་སི་ཊོན་བརྒྱུད་ནས་བྱས་ཇོར་ཇི་ཡ་བྱས་གང་ག་ལ་འདུག་སེ་ཕེབས་ཀྱི་ཡོད་རེད་ལ། ལགས་ལགས་སོ། ཨ་ནི་ད་ངས་ད་བཀའ་འདྲི་ཞུ་ཡ་གི་ད་རྡོག་རྡོག་ད་གཙོ་བོ་ད་ཁ་ཅིག་གོ་སྒྲིག་ཞུ་བ་དེ་འདྲ་ཞིག་ཡིན། རིན་པོ་ཆེའི་ངོས་ནས་ད་ཅིག་དམིགས་བསལ་དེ་དེ་ཐོག་ལ་ཁ་སྣོན་ག་རེ་གསུང་ཡ་ཡིན་ན་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ང་ད་ལྟ་དེའི་ཐོག་ལ་དམིགས་བསལ་གྱི་ཞུ་དགོས་རེད་པས། ད་དེ་ད་ནུབ་ཕྱོགས་ཁུལ་ལ་བོད་པ་མང་པོ་ཞིག་བཞུགས་འདུག་ཡོད་རེད་པ། དེ་ཚོ་ད་ཅིག་སྤུ་གུ་གཞོན་སྐྱེས་ང་ཚོ་མང་པོ་ཞིག་ཐུག་འཕྲད་ཡོང་གི་ཡོད་རེད། ཡང་དེ་ཚོ་ཅིག་ཁག་ཅིག་དངོས་གནས་བོད་སྐད་དང་དེ་ཚོ་ཐོག་དོ་སྣང་ཡོད་པ་འདྲ་ཅིག་ཡང་ཁག་ཅིག་ཁྱོན་ནས་བོད་སྐད་མ་མཁྱེན་པ་དེ་འདྲའི་མང་པོ་ཞིག་ད་དེའི་བརྒྱུད་ནས་བྱས་ཙང་ངས་དེ་ཚོ་ཅིག་ད་སྤུ་གུ་ལོ་15་16་མ་ཟིན་བར་དུ་སྐད་རིགས་དང་དེ་ཚོ་ཐུགས་སྣང་གནང་ཡས་དེ་ད་ཅིག་ཕ་མ་ལ་འགན་ཞེ་པོ་ཅིག་ཡོད་བསྡད་པ་སོང་ཙང་དེ་ཚོ་ཐོག་ནས་ཡང་ཅིག་དངོས་གནས་ནུབ་ཕྱོགས་ནང་ལ་བཞུགས་མཁན་དེ་ཚོ་གཙོ་བོ་ཅིག་འགན་འཁྱེར་གནང་དགོས་ཀྱི་རེད་ཟེར་བ་འདི་ཞུ་སྙིང་བྲོ་སོང་། ལགས་ལགས། ཐུགས་རྗེ་གནང་རིན་པོ་ཆེ། དེ་རིང་ངས་རིན་པོ་ཆེ་གི་དུས་ཚོད་གསོལ་རས་ཞུས་བྱས་ནས་དེ་རིང་གི་ང་ཚོ་གི་དཔྱད་གླེང་ནང་ལ་ཆིབས་བསྒྱུར་གནང་བ་དེ་ལ་ཡང་ངས་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ལ་ཐུགས་རྗེ་གནང་།